དྲི་བ་དྲིས་ལན་གྱི་ལས་རིམ་གསན་གཟིགས་གནང་མཁན་ཆོས་གྲོགས་ཡོངས་ལ་སྔ་དགོང་ཐོས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་གི་ད་དྲི་བའི་ལས་རིམ་དེ་ང་རང་ཚོ་ག་དུས་ཡིན་ན་ཆོས་བྱེད་པའི་སྐབས་ལ་ཀུན་སློང་བཅོས་ཡ་འདི་གལ་ཆེན་པོ་རེད་གསུང་གི་ཡོད་རེད། ཀུན་སློང་ག་འདྲས་བཅོས་དགོས་ཡོད་མེད་དང་། ཀུན་སློང་བཅོས་ཚུལ་དེ་ལ་རིམ་པ་ག་ཚོད་ཡོད་མེད་འོ་དེ་འདྲས་ཅིག་དྲི་བ་ཅིག་ཕེབས་བསྡད་ཀྱི་འདུག་དེ་འདྲས་སོང་ཙང་འདིའི་ཐོག་ལ་སོ་སོ་ཡི་གི་གང་ཤེས་ཞུ་ཆོག་པ་བྱེད། ད་ང་རང་ཚོ་ཆོས་མ་བྱེད་གོང་ནས་ད་ཀུན་སློང་བཅོས་དགོས་རེད་གསུང་ཡས་འདི་ཁོ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་རང་ཚོ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་སྨོན་ལམ་ཐེམ་སྐས་མ་ནང་ལོགས་ལ། དགེ་བའི་རྟ་ལ་རབ་ཞོན་ནས། སྨོན་ལམ་སྲབ་ཀྱིས་ཁ་ལོ་བསྒྱུར། བརྩོན་འགྲུས་ལྕག་གིས་མྱུར་བསྐུལ་ནས། ཐར་པའི་གླིང་དུ་བགྲོད་པར་ཤོག་ཟེར་ནས་སྨོན་ལམ་ཅིག་བསྐྱོན་ཡོད་རེད། དེ་ལ་དཔག་ཡོང་དུས་ང་རང་ཚོ་ཆོས་བྱེད་མཁན་གྱི་ངོས་ནས་ཅིག་ཆོས་བྱེད་སྟངས་དེ་ལ་ད་རབ་འབྲིང་ཐ་གསུམ་མང་པོ་ཞེ་པོ་ཡོད་རེད། ག་རེ་བྱས་པ་ཡིན་པ་ཡིན་ན་ཡང་ནི་ང་ཚོ་ཀུན་སློང་འདི་རྒྱ་ཆེན་པོ་བསམ་བློ་བཏང་ཡ་འདི་གནད་འགག་ཆེན་པོ་ཡིན་ས་རེད། ད་ང་རང་ཚོ་ཅིག་སྟབས་བདེ་པོ་ཞིག་ཞུས་པ་ཡིན་ན་སྒྲོལ་མ་ཅིག་གསུང་གི་ཡོད་པ་ཡིན་ན་སྒྲོལ་མ་མ་གསུང་གོང་ནས་རེད་བ། ཨ་ནི་ངས་སྒྲོལ་མ་གསུང་དགོས་ཡ་དེ་ང་རང་གི་ཨ་ནི་ཅིག་ལས་ཀ་མགྱོགས་པོ་རག་ཡ་དང་རེད་བ། ང་རང་གི་ཤོག་གུ་མགྱོགས་པོ་རག་ཡ་དང་ང་རང་གི་ནང་མི་སྤུན་མཆེད་ཚོ་མགྱོགས་པོ་ཚུར་ཨ་རི་ལ་ཐར་ཡ་དང་རེད་བ། འོ་དེ་འདྲའི་ཅིག་གི་ཀུན་སློང་འཁྱེར་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་པ་ཡིན་ན་དེ་འགྲིག་གི་རེད། རེད་བ། རྗེ་བཙུན་སྒྲོལ་མ་ཞུ་མཁན་དེ་ཅིག་གནས་སྐབས་ཀྱི་སྡུག་བསྔལ་དང་མཐར་ཐུག་གི་སྡུག་བསྔལ། གནས་སྐབས་ཀྱི་དཀའ་ངལ་མཐར་ཐུག་གི་དཀའ་ངལ་ག་རེ་ཡིན་པ་ཡིན་ན་ཡང་ད་སེལ་ཐུབ་ཀྱི་ནུས་པ་ཡོད་མཁན་ཅིག་རེད། རེད་བ། རེད་དེ། འདི་ད་ལྟ་གོང་དུ་ཞུས་པའི་ཨ་ནི་ད་དམིགས་ཡུལ་དེ་ལ་དམིགས་ནས་ཨ་ནི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་པ་ཡིན་ན་ད་འདི་དོན་དག་འདི་འགྲུབ་པ་ཡོང་གི་རེད། མ་འགྲུབ་པ་ཡོང་གི་རེད། ཡིན་ན་ཡང་ད་དོན་དག་འགྲུབ་པའི་དབང་དུ་བཏང་བ་ཡིན་ན། ཨ་ནི་ད་དོན་དག་འདི་འགྲུབ་ཚར་བའི་རྗེས་ལ་ཨ་ནི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པའི་གི་ད་དགེ་བ་འདི་གི་འབྲས་བུ་འདི་རྫོགས་པ་རེད། ད་དེ་འདྲའི་མིན་པ་བྱས། ད་ངས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པའི་འདི་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཞིག་ཐོབ་པས། ད་མདོར་ན་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཡའི་ཆེད་དུ་ཡིན་ཟེར་ནས་ད་ཀུན་སློང་འདི་འཁྱེར་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་པ་ཡིན་ན་ད་འདི་མཆོད་པ་ང་ཚོ་ཐ་མ་འདི་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་སྐྱེ་བ་འདི་ལས་སྐྱེ་བ་ཕྱི་མ་འདི་གལ་ཆེན་པོ་ད་བསམ་བློ་བཏང་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་ཙང་ཆོས་ཐ་མ་འདི་ཆགས་བསྡད་ཡོད་རེད། དེ་འདྲའི་མིན་པ་བྱས་ངས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པའི་འདི་ད་ལྟ་དཔེ་བཞག་ས་དེ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པའི་བཞག་རེད་མ་གཏོགས་ཆོས་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ད་ང་རང་འཁོར་བའི་སྡུག་བསྔལ་ལས་ཐར་པའི་གི་ཆེད་དུ་ཡིན་ཟེར་ནས་ཀུན་སློང་འདི་འཁྱེར་ནས་ཨ་ནི་ད་ཆོས་བྱས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་འཁོར་བའི་སྡུག་བསྔལ་ལས་ཐར་ཚར་བའི་རྗེས་ལ་ཨ་ནི་ད་ཆོས་བྱེད་པའི་གི་དགེ་བ་ཅིག་ཡོད་རེད་བ། འདི་རྫོགས་པ་རེད། དེ་འདྲའི་མིན་པ་བྱས་ད་འདི་ཆོས་འབྲིང་འདི་ཆགས་བསྡད་ཡོད་རེད། ད་ཆོས་རབ་འདི་ག་འདྲ་རེད་ཞུས་པ་ཡིན་པ་ཡིན་ན་ངས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་པ་ཡིན་ན་ཡང་རེད། ཆོས་ག་རེ་བྱས་པ་དེ་ཉིད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་ཡིན་བསམ་པའི་ཀུན་སློང་འཁྱེར་ནས་ཨ་ནི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་པ་ཡིན་ན་ཆོས་ག་རེ་བསྒྲུབས་པ་ཡིན་ན་འདི་གནང་པ་ཡིན་ན་ཨ་ནི་སོ་སོ་རང་ཉིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཨ་ནི་སོ་སོ་བའི་གང་བསགས་པའི་དགེ་བ་དེ་ཨ་ནི་ཡི་གེ་གནས་བསྡད་དགོས་པ་རེད། རེད་བ། འདི་ང་ཚོ་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་ཟིན་པའི་དགེ་བ། དཔེར་ན་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་ཡོད་རེད། ཇི་ལྟར་རྒྱ་མཚོ་ད་ཆུ་ནང་ཆུ་ཐིགས་ལྷུང་། རྒྱ་མཚོ་མ་སྐམ་བར་དུ་དེ་མི་ཟད་གསུངས་པ་དེ། དེ་བཞིན་བྱང་ཆུབ་ཡོང་བའི་དགེ་བ་ཡང་། ཨ་ནི་བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་གསུངས་རེད་བ། དཔེར་ན་ཆུ་ཐིགས་པ་གཅིག་རེད་བ། ཆུ་ཐིགས་པ་གཅིག་ད་ཅིག་བྱེ་མ་ནང་ལ་བླུགས་པ་ཡིན་པ་ཡིན་ན་དེ་ལམ་སང་སྐམ་འགྲོ་གི་རེད་གསུངས་རེད། ཆུ་ཐིགས་པ་ད་ག་རང་རྒྱ་མཚོ་ནང་ལ་བླུགས་པ་ཡིན་པ་ཡིན་ན་ཨ་ནི་ད་རྒྱ་མཚོ་མ་སྐམ་བར་དུ་ཆུ་འདི་སྐམ་གི་མ་རེད་གསུངས་རེད། དཔེ་དེ་ནང་བཞིན་ང་རང་ཚོ་གི་དགེ་བ་སྣ་གཅིག་བསྒྲུབས་པ་ཡིན་པ་ཡིན་ན་ཡང་རེད། ཕྱག་ཅིག་འཚལ་བ་ཡིན་པ་ཡིན་ན་ཡང་རེད། དེ་དགེ་བ་འདི་ ཨ་ནི་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་ནས་བསམ་བློ་བཏང་པ་ཡིན་པ་ཡིན་ན། སོ་སོ་རང་ཉིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་དགེ་བ་འདི་བསྡད་ཀྱི་རེད་གསུངས་པ་རེད། དེ་འདྲ་སོང་ཙང་ཀུན་སློང་བཅོས་སྟངས་དེ་ལ་ང་རང་ཚོ་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་པའི་ཆེད་དུ་དམིགས་ནས་ཆོས་སྒྲུབ་སྟངས་གཅིག་རེད་བ། འཁོར་བའི་སྡུག་བསྔལ་ལས་ཐར་པའི་ཆེད་དུ་དམིགས་ནས་ཀུན་སློང་འདི་འཁྱེར་ནས་ཨ་ནི་ཆོས་སྒྲུབ་སྟངས་གཅིག་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་ད་ཀུན་སློང་འདི་འཁྱེར་ནས་ཆོས་སྒྲུབ་མཁན་རིམ་པ་གསུམ་ཡོང་དགོས་པ་རེད། འདི་ཚང་མ་ཆོས་པ་ཡིན་པ་གཅིག་པ་རེད་དེ། ཨ་ནི་ད་ཡག་ཤོས་འདི་དང་ང་རང་ཚོ་ལ་ནུས་པ་ཆེ་ཤོས་དེ་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་པའི་ཀུན་སློང་འདི་འཁྱེར་ནས་ཨ་ནི་ང་རང་ཚོ་ཆོས་སྒྲུབ་པ་ཡིན་པ་ཡིན་ན་འདི་གཅིག་ནུས་པ་ཆེན་པོ་ཡང་ཆགས་བསྡད་ཡོད་རེད། ང་རང་ཚོ་མཐར་ཐུག་གི་དམིགས་ཡུལ་ཆགས་བསྡད་ཡོད་རེད། དེ་འདྲ་མིན་པ་བྱས་ང་རང་ཚོ་ད་ཚེ་འདི་གི་བསམ་བློ་མ་བཏང་པ་བྱས། ད་ང་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཞིག་ཐོབ་ཡ་དང་རེད་བ། དེ་ནས་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཡ། འོ་དེ་འདྲའི་ཅིག་གི་དུ་དམིགས་ནས་ཆོས་སྒྲུབ་པ་ཡིན་པ་ཡིན་ན། འགྲིག་ཡ་ད་འགྲིག་གི་རེད་དེ། སྐྱེ་བ་ཕྱི་མ་མི་ལུས་བཟང་པོ་འདི་མི་ལུས་ཐོབ་ཚར་བའི་རྗེས་ལ་འདི་དེ་རིང་བསགས་པའི་དགེ་བ་འདི་ད་རྫོགས་པ་རེད། འདི་ཅིག་དགོངས་པ་བཞེས་དགོས་རེད། རེད་བ། གཅིག་དེ་རེད། གཉིས་པ་འདི་ལ་ག་ལེར་དགོངས་པ་བཞེས་པ་ཡིན་པ་ཡིན་ན། ད་ཚེ་འདི་ལ་ང་ཚོ་མི་ལུས་བཟང་པོ་ཞིག་ཐོབ་བསྡད་ཡོད་རེད། ཨ་ནི་ཆོས་སྒྲུབ་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཀུན་སློང་བཅོས་ཡ་དེ་སྐྱེ་བ་ཕྱི་མ་མི་ལུས་བཟང་པོ་འདི་ཐོབ་པའི་ཆེད་དུ་ཡིན་བསམ་ནས་དགོངས་པ་བཞེས་པ་ཡིན་པ་ཡིན་ན། ཚེ་འདི་ལ་མི་ལུས་བཟང་པོ་ཐོབ་ཡོད་རེད། ཨ་ནི་གལ་ཆེ་མ་ཐུབ་པ་སོགས་ལ་ཆགས་པ་རེད་བ། ཚེ་འདི་ལ་མི་ལུས་བཟང་པོ་ཐོབ་ནས་གང་ཡང་ཆོས་སྒྲུབ་མ་ཐུབ་པ་ཡིན་པ་ཡིན་ན། སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་པ་ཡིན་པ་ཡིན་ན་ཡང་ཆོས་སྒྲུབ་མ་ཐུབ་པ་གཅིག་པ་གཅིག་རྐྱང་རེད། ད་དེ་ལས་ལྷག་པ་ཨ་ནི་ད་འཁོར་བའི་སྡུག་བསྔལ་ལས་ཐར་པའི་ཆེད་དུ་བསམ་བློ་བཏང་དགོས་ཀྱི་འདུག་ཟེར་ནས་ཀུན་སློང་འདི་འཁྱེར་ནས་ཆོས་སྒྲུབ་པ་ཡིན་པ་ཡིན་ན། འདི་ཡང་ཆོས་འདི་ཡང་ཏོག་ཙམ་ནུས་པ་ཆེ་བཟོ་འདྲ་ཡོང་གི་ཡོད་རེད་བ། ད་སོ་སོ་རང་ཉིད་འཁོར་བའི་སྡུག་བསྔལ་ལས་ཐར་དགོས་པ་ནང་བཞིན། ཨ་ནི་སོ་སོ་ལ་དྲིན་ཆེ་བའི་ད་ཕ་མ། སོ་སོའི་གི་སྤུན་མཆེད་ཉེ་འབྲེལ་ལྟོས་བཅས་ག་རེ་ཡ་བསམ་བློ་བཏང་ཡོང་དུས། ཨ་ནི་ཚང་མ་སོ་སོ་ལ་ད་ཕན་ཐོགས་བྱེད་མཁན་དང་བཀའ་དྲིན་ཆེན་པོ་ཤ་སྟག་ཡིན་ཙང་། ཨ་ནི་ཚང་མ་ད་འཁོར་བའི་སྡུག་བསྔལ་ལས་ཐར་དགོས་པ་དང་། ཨ་ནི་ཚང་མ་གཏན་གྱི་བདེ་བ་སྒྲུབ་མཁན་ཤ་སྟག་ཡིན་པ་འདི་ཀུན་སློང་འདི་འཁྱེར་ག་རེ་ཟ། ཤ་སྟག་ཡིན་པ་འདི་བསམ་བློ་འཁོར་ནས། ད་དེ་ལས་མཐར་ཐུག་གི་དམིགས་ཡུལ་འདི་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་ནས་དགོངས་པ་བཞེས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་དངུལ་ཁང་ནང་ལ་ང་ཚོ་དངུལ་བཞག་པའི་སྐབས་ལ་གཏན་འཇགས་ཀྱི་མ་དངུལ་ཟེར་ནས་ཅིག་གསུང་གི་འདུག་བ། Fixed deposit རེད་བ། ཨ་ནི་ཅེ་ཀིང་གསུང་ཡས་འདི་ག་དུས་ཡིན་ན་བེད་སྤྱོད་བཏང་སྟེ། འདི་མཚམས་མཚམས་ལ་ལྷག་གི་རེད། མཚམས་མཚམས་ལ་ལྷག་གི་མ་རེད་བ། ཨོ་དཔེ་དེ་ནང་བཞིན་ད་རྣམ་པ་ཚོ་ཚང་མས་ཀྱི་ཆོས་སྒྲུབ་པའི་སྐབས་ལ་དམིགས་ཡུལ་གཙོ་བོ་འདི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཕྱིར་དུ་ངས་ཆོས་སྒྲུབ་ཀྱི་ཡོད་བསམ་པའི་ཀུན་སློང་འདི་འཁྱེར་ནས་ཆོས་སྒྲུབ་པ་ཡིན་པ་ཡིན་ན། བསོད་ནམས་རླབས་པོ་ཆེ་དང་བསོད་ནམས་སྟོབས་ཆེན་པོ་ཅིག་བསགས་དགོས་རེད། དེ་ལས་ལྷག་བསོད་ནམས་མེད་གསུངས་རེད། སྤྱོད་འཇུག་ནང་ལོགས་ལ། འདི་དང་དགེ་མཚུངས་ག་ལ་ཡོད། བསོད་ནམས་འདི་འདྲ་ག་ལ་ཡོད་གསུངས་རེད་བ། བསོད་ནམས་འདི་འདྲ་རླབས་ཆེན་པོ་ཅིག་བསགས་ཐུབ་པ་ཡིན་པ་ཡིན་ན། སོ་སོ་གི་ཚེ་འདི་གི་དོན་དག་ཡང་འགྲུབ་དགོས་རེད། སྐྱེ་བ་ཕྱི་མའི་དོན་དག་ཡང་འགྲུབ་དགོས་རེད། འཁོར་བ་ལས་ཐར་ཡས་ཀྱི་དོན་དག་ཡང་ཚང་མ་འགྲུབ་དགོས་རེད། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུངས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་ཡིན་ཙང་ང་རང་ཚོ་ཅིག་བསོད་ནམས་རྒྱ་ཆེན་པོ་དང་བསོད་ནམས་རླབས་ཆེན་པོ་ཅིག་བསགས་ཐུབ་པ་ཡིན་པ་ཡིན་ན། གནས་སྐབས་ཀྱི་དོན་དག་ཞོར་ལ་འགྲུབ་འགྲོ་གི་ཡོད་པ་ཡིན་ཙང་། ཚང་མས་ཀྱི་ཆོས་མ་སྒྲུབ་གོང་ནས་རེད་བ། ཀུན་སློང་མཐོ་ཤོས་འདི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཕྱིར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་ནས་ཀུན་སློང་འདི་འཁྱེར་ནས་ཆོས་སྒྲུབ་ན་ཡག་པོ་ཡོད་ས་རེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།